ཨོ་ལྷན་རྒྱས་ཚོ་ཚང་མ་བདེ་མོ། ད་ལྟ་གི་བྱ་བ་ག་གེ་མོ་རེ་གི་དབང་གི་རྒྱུན་རིང་ང་ཟིག་ག་ཁྱེད་རྣམ་པ་དངོས་བྱུང་གི་གཏམ་རྒྱུད་འདྲ་འདྲ། མཚར་གཏམ་འདྲ་འདྲ། འདྲེ་སྒྲུང་འདྲ་འདྲ་དེ་མོ་བཤད་མ་ཐུབ་ཐལ། དགོངས་དག་ཞུ། ད་ལྟ་གི་དེ་རིང་ཡིན་ན་ངས་འདི་ནས་ཁྱེད་རྣམ་པ་དངོས་བྱུང་གི་འདྲེ་སྒྲུང་ཟིག་བཤད་ད་གོ། ད་འདི་དངོས་བྱུང་གི་འདྲེ་སྒྲུང་དེ་ཡིན་ན་བྱུང་ནི་ལོ་མང་ང་ཟིག་འགོར་མེད་ནི་དེ་མོ་ཟིག་རེད། ད་འདི་བཤད་པ་པོ་དེ་ཡིན་ན་ད་ཁོ་ལོ་19འི་ཐོག་ཡར་མར་ཟིག་ཡིན་ཟེར་གོ་གི། དེ་མོ་ཟིག་གི་སྐབས་ཟིག་ག་ད་ཁོང་གི་ཁང་ང་ཟིག་ལས་དགོ། ད་ལྟ་གི་ཁོང་གི་ཡང་ཅིག་ཁྱིམ་མཚེས་རེད་ད་ཉེ་ས་རེད་དེ་སུ་རང་ཁང་ང་རེ་ལས་བསམ་གོ་གི། ད་ལྟ་གི་ཁོང་ཆོས་མཉམ་དུ་ཁང་ང་ལས་རྒྱུ་གི་རྡོ་ཞིག་ག་ཟེར་ནི་ད། ད་ཁོང་ཆོ་ཡིན་ན་ད་ཡར་ལུང་ཁོག་ཟིག་ག་ད་རྡོ་ཡོད་ས་དེ་མོ་ཟིག་ག་སོང་ནི་ད། ད་ཁོང་ཅག་གིས་རྡོ་བཤུས་ནི་ད། ད་ལྟ་གི་ཡང་གི་ངོ་ནས་མ་ར་རྡོ་བཤུས་ནི་རྡོ་མ་ར་ད་དེ་མོ་རྡོ་ཕ་བོང་ཆེ་དེ་མོ་ཆ་ག་ད་མ་ར་རྩ་ཡ་རུས་ནི་ད། ད་མོ་གི་རྩ་ནས་ཡིན་ན་ད་དེ་རྡོ་ཆ་ག་ལྕགས་མདོང་ད་ཐོ་ད་དེ་མོ་གི་བརྒྱབ་ནི་ད་བཀད་ནི་ད། ད་ལྟ་གི་རྡོ་བཀད་བཅག་ནི་ཆ་ག་ནི་ཙི་གི་ད་དེ་ཆུ་ཁ་བཟོ་གི། དེ་ཆུ་ཁ་ཀྱི་ང་ནང་ང་ཡ་ར་ད་བརྩིགས་ནི་ད། ད་སང་ཉིན་ཧ་ར་ཅིག་སྐྱིད་བེ་ལེན། རྡོ་འཁྱེར་བེ་ལེན། འོ་དེར་གི་ནི་ད་བཞག་ནི་ད་ཁོང་ཅག་གི་ཉི་མ་མང་ང་ཡ་རྡོ་བཤུས་ནི་ཟེར། ད་དེ་ད་ཉིན་ཅིག་ཟིག་ག་ཁོང་གི་དེ་ཁྱིམ་མཚེས་སང་གི་ད་དེ་ཁོའི་རྡོ་བཤུ་རོགས་ཡོད་ནི་དེ་ད་ལས་ཀ་བ་དེ་ཚོ་ཞི་ལི་དེ་ཚོ་ཡིན་ན་ཡང་ཅིག་བྱ་བ་ཟིག་ཡོད་དང་དེ་འགྱོ་དགོ་དང་ནི་ད། ད་ཉི་མ་གཅིག་གཉིས་ཟིག་ག་ཡོང་རྒྱུ་མ་སོང་ཡིན་ནི་ད། ད་ལྟ་གི་ད་ལྟ་དེ་རྡོ་བཤུ་ས་བོ་དེ་ཡིན་ཙི་གི་ནི་ད་ཁོ་ད་ར་གི་ད་ཁོང་གི་ད་ལྟ་གི་ཁྱིམ་མཚེས་སང་གི་ཡང་ཞི་ལི་ཟིག་ག་དེ་མོ་ད་ན་ཆུང་ཟིག་ག་ད་ཁོའི་ན་ཚ་ཙི་ཧར་ཆེར་ཡིན། ད་ལོ་ཙི་གི་ཁོའི་ཆེ་ཡིན་ན་ལོ་ཙི་གི་ཁོའི་ཆུང་ཡིན་ན་ད་དེ་མོ་ཟིག་ཡིན་ཟིག་མིན། འོ་ད་དེ་མོ་ཟིག་ཡོད་ད། ད་ཁོང་གཉིས་ཀ་ཡིན་ཙི་གི་ད་ཁེ་རེ་ཉི་མ་ཆ་ཙི་གི་ཤོད་བསྡད་ནི་ཟེར་གོ་གི། ཁོང་ཅག་གི་སྤྱིར་བཏང་དེ་རྡོ་བཤུ་གི་སྐབས་དེ་ཡིན་ན་དེའི་རྡོ་བཤུ་ས་བོ་དེ་ཆུ་ཁ་དེ་ཡར་ནང་གི་ད་ལྟ་ཟིག་ན་ཧ་ར་ཅིག་གི་ཟིག་སྤང་ཐོག་འདྲ་འདྲ་ཡོད་སའི་ད་ཧ་ར་ཅིག་གི་ཟིག་ཐང་བདེ་ས་ཟིག་ཡོད་ས་དེ་མོ་ཟིག་ག་ཁོང་ཅག་གི་གུར་ཕུབ་ནི་ད། ད་ལྟ་གི་དེ་གུར་གི་ནང་ད་ཁོང་ཅག་གི་ཁ་འདྲ་བོ་བཟུང་ནི་ད། ད་ལྟ་གི་ཅིག་དེ་ནས་ཅིག་རོགས་ཡིན་ན་ཡོང་ནི་དེ་སོ་ར་ཇ་བླུད་ས་ད་ལྟ་གི་ཆ་ག་ར་ད་གི་ཇ་འཐུང་ནུབ་མོ་འདུག་རྒྱུ་ཀུན་སེང་ཀུན་པོ་དེ་གུར་དེ་ནང་བསྡད་ནི་ད། དེ་ཡིན་ནི་ཁོང་ཅག་བསྡད་དོ་ནི་རེད། ད་ལྟ་གི་དེ་རེད། ད་ཁྱིམ་མཚེས་སང་གི་ད་གི་དེའི་ལས་ཀ་བ་དེ་སོ་ཡིན་ན་བྱ་བ་ཟིག་ཡོད་དོ་ནི་ད། དེ་ཡིན་ནི་ད་ཉི་མ་གཅིག་གཉིས་ཟིག་མ་ཡོང་བ་བུད་སོང་ནི་རེད། ད་ལྟ་གི་དེའི་ཁྱིམ་མཚེས་སང་གི་ད་ཞི་ལི་ཟིག་ཤོད་ན་ཁུར་ཟིག་ཡོད་ཟེར་རྒྱུ་ད་ཁོང་གཉིས་ཀ་ཁེ་རེ་ད་རྡོ་བཤུས་ནི་ད། དེའི་རྡོ་བཤུ་ས་བོ་ངོ་ནས་ཡང་ཁོང་གཉིས་ཀས་ད་མ་ར་རྡོ་བཤུས་གི་རྡོ་རེ་བཀད་དེ་དེ་ཡིན་ནི་དགོང་ཁ་ཚ་ཟིག་ག་དེ་ཡིན་ནི་ད། ད་གི་དེའི་ཁྱིམ་མཚེས་སང་གི་ད་ད་ལྟ་གི་ཞི་ལི་ཟིག་ཁོ་རོགས་ཡོད་རྒྱུ་དེས་ཟེར་གི་ད། ད་དོ་དགོང་ནས་གི་གཉིས་ཀ་ཁུར་ར། ད་དོ་དགོང་ཡིན་ན་ཉ་ར་མི་ཧོ་ཀ། ད་སྐྲག་ས་ཟིག་འདྲ་ཟིག་རེད་དུ་ཟེར་གི་ཟེར། ད་གི་ཁོས་ཟེར་ནི་ད། དེ་སྐྲག་རྒྱུ་ཆེ་དེ་ཅིག་ཉ་མི་ཧོ་རྒྱུ་ནི་མ་རེད། ད་ཁྱེར་གི་ཞེ་བདེ་མོ་ཆེ་ད་ཁོས་ཁྱོད་ཉ་རོགས་ཟིག་དུ་གི་རྩ་ཁྱེར་འོང་ང་། ཁོས་དེ་མོ་ཟིག་ཡང་ཁ་ནས་ཤོར་ཐལ་ཟེར། ཁོས་དུ་ཧུ་གི་བརྫིས་མ་བརྫིས་གི་ཁོའི་སེམས་ཟིག་ག་ཨ་གི་དུ་མ་བརྫིས་ན་བདེ་ཐལ་ཡ། དུ་སོ་ཁོས་ཅིག་ཧུ་གི་ཆི་ཟིག་བརྫིས་བཏང་ཐལ་གོ། ཧུ་གི་དེ་མོ་དུ་ཅིག་ག་ཟེར་རྒྱུ་ཟ་མ་ར་ད་དུ་ཅིག་ཧུ་གི་བསམ་འདོར་རྩ། ཁོས་དུ་ཁྱོད་དུ་གི་ཉ་རོགས་ཟིག་ཁོས་ཁྱོད་རྩ་ཁྱེར་འོང་བ་བརྫིས་བཏང་ནོ་དུ་ཁོ་སྔར་གི་ཅིག་ཧུ་གི་སེམས་ཟིག་ག་ཅིག་གི་ཟིག་མི་བདེ་བ་ཟིག་བྱུང་ནས་དུ་ཟེར་རྒྱུ་ཟིག་མ་ཡིན་ཐལ། དུ་ཅིག་ཁ་ཅིག་གི་སུ་བཤད་གི་ཁྱི་བརྫིས་ནས་ཐང་ཧ། འོ་དེ་མོ་དུ་ཧུ་གི་ཅིག་ཟེར་རྒྱུ་ཟིག་མ་ཡིན་ཐལ་ཡ། ད་ད་ཁ་ནས་དེ་མོ་ཟིག་ཤོར་ཐལ་བསམ། ད་ལྟ་གི་ཅིག་ག་ཁོས་བརྫིས་རྒྱུ་མ་བརྫིས་མི་ཁོ་སེམས་མ་བསོར་ཐལ་ཟེར། དེ་ཡི་ད་ད་ལྟ་གི་ཁོང་གཉིས་ཀྱི་ཅིག་རྡོ་དུ་སོ་མ་ར་བཤུས། དེ་ཡི་ད་གི་ད་དེའི་རྡོ་བཤུ་རྒྱུ་གི་ད་ཐོ་ད་ལྕགས་མདོང་ད་ད་དེའི་ལག་ཆ་དུ་སོ་ཚང་མ་ཧ་ར་ད་ད་གི་དེའི་རྡོ་བཤུ་གོ་ས་བོ་དེ་རྩིབ་ཟིག་ག་བཞག་ནི། དེ་ཡི་ད་ད་ད་ལྟ་གི་ནུབ་མོ་མི་འགྲིག་ཁ་ཡར་ཐོན་ཁྱེར་འོང་། ད་གཉིས་ཀྱི་དེའི་གུར་གི་ནང་ནས་ད་ད་གི་ཇ་སྐོལ་ཇ་འཐུང་ཁ་བརྡ་ཡི་ད་གི་ད་གཉིས་ཀ་ཡར་ཟིག་ག་བསྡད་ད་ནི་ད། ད་ལྟ་གི་ས་མཚམས་ཟིག་ག་ད་ཁོང་གཉིས་ཀ་ཉལ་བཏང་ཟེར། ད་དེའི་ནུབ་མོ་དེ་ཡིན་ན། ད་གནམ་ཡུལ་ཟིག་ཐང་གི་ད་རང་ཁབ་མ་ཟིག་འཇམ་གི་རང་གནམ་ངོ་ཟིག་ནོ་རང་སྔོ་བཏང་ངས། ད་ལྟ་གི་ཧུ་གི་རྫ་དུ་སོ་ཧུ་གི་ཤར་ཡོང་ནས་རྫ་འོད་དུ་སོ་ཧ་ལས་པའི་དཀར་ནས་དེ་མོ་ཟིག་གི་ནུབ་མོ་ཟིག་རེད། ཁབ་མ་ཟིག་འཇམ་གི་ཟིག་ན་ཧུ་གི་རང་ཅིག་རླུང་སེར་ཟིག་གཡུག་གི་མེད་ནས་དེ་མོ་གི་འཇམ་ཐང་ཐང་ཟིག་གི་ནུབ་མོ་འདྲ་དེ་མོ་ཟིག་རེད། ད་ད་ཁོང་གཉིས་ཀ་དེ་ཡིན་ན་ཉལ་ནི་ད་ར་གི་དེ་ཡིན་ན་བསྡད་ནས་འདི་ས་ནམ་ཟ་ཁོའི་རོགས་པ་དུ་གཉིད་བུད་ཐལ་ཟེར། ཁོའི་རོགས་པ་དུ་གཉིད་བུད་ཐལ། དེ་མོ་ཟིག་གི་ད་ཁོ་ར་ཅིག་གཉིད་ལ་ཡོད་ནི་ཅིག་གཉིད་མེད་ནི་དེ་མོ་ཟིག་གི་མཚམས་ཟིག་ག་ད་རླུང་ཟིག་ཞིག་གཡུག་ཁྱེར་འོང་ཐལ། རླུང་ཟིག་ཞིག་གཡུག་ཁྱེར་འོང་ཐལ། གང་ཟིག་གི་གློ་རྒྱག་གི་ད་ཧ་གི་འཚུབ་སྐོར་ཡོད་ནི་རླུང་གཡུག་ནི་གང་ཟིག་ག་ཅིག་ར་སོ་ཅིག་ཅ་ལ་ཀུ་ལ་འདྲ་ཡ་གི་འདུག་གི། དེ་ཅིག་ཧ་གི་ལུང་ཁོག་ད་ད་དེ་རྩ་རྩུབ་ཏུ་སོང་ན་ད་ཧ་གི་ཅིག་ཤིང་འདྲ་འདྲ་སུ་ལོ་འདྲ་འདྲ་ད་དེ་མོ་མང་ནི་རེད། ད་ད་སུ་ངོ་རླུང་རྒྱབ་དེར་ཡིན་ན་ཅིག་གང་ཟིག་ག་ཅིག་དབུགས་རྒྱག་འདྲ་རྒྱག་གི་འདུག་ནི། ཅིག་གང་ཟིག་ག་ཅིག་འཚུབ་སྐོར་འདྲ་ན་ངན་པ་ཟིག་ཞིག་གཡུག་ཁྱེར་འོང་ད་ཅི་ཟིག་འཇོག་ཐ་གོ། ཅིག་ཧ་གི་གློ་རྒྱག་ག་ཅིག་ཧ་གི་འདི་མོ་གི་ཅིག་ཧ་གི་ཡུལ་ཁ་སོག་ཁ་ཟ་ལོག་ཐ་ཐམ་ནི་རང་གནམ་ཡུལ་ཟིག་ཞིག་ཐང་ད་ཡོད་ཐ་བསམ། ད་ལྟ་གི་གི་ཉིད་ཀི་ད་ དེ་ཡིན་ན་ཅི་ག་ཟིག་དེ་ཡི་ད་དེ་ཡིན་ནི་ད་ཁོང་གཉིས་ཀྱིས་དེ་ད་བར་གི་ད་ཡ་ར་དེ་སྐར་ཁུང་ནང་སོ་ནས་ཡ་ར་བལྟས་ན་དེ་གི་ད་གནམ་ངོ་སོ་དེར་ཡིན་ན་རིག་གི་འདུག་ག་ད་གནམ་ངོ་དེ་སོ་ཅིག་ཧུར་གི་སྔོ་བཏང་བཏང་འདྲ་དེ་ཡི་དོ་གི་ད་ར་གི་རང་ཅིག་ཧུ་གི་འཚུབ་སྐོར་ངན་པ་ཟིག་ཞིག་ཡི་བཏང་ཐ་ཟིན་ནོ་རང་ཅིག་མོག་ཧུ་གི་དེ་ཡིན་ནོ་རླུང་གི་གང་ཟིག་ག་ཅ་ལ་འདྲ་ཡ་གི་འདུག་གི་དེ་ཡི་ད་ད་ལྟ་གི་ཁོ་ས་ཚིག་ག་སད་དོ་ནི་རེད། ཅིག་གཉིད་ལ་ཡོད་ནོ་མང་གི་གཉིད་རྒྱུ་སོང་ནི་མ་རེད་གོ། ད་ཁོའི་རོགས་པ་ཡིན་ད་གཉིད་དོ་ནི་རེད། དེ་བི་ཟིག་གི་སྐལ་བ་ཡིན་ཙི་གི། ད་ཁོང་གཉིས་ཀྱི་དེའི་ར་གི་ཧ་ར། ད་སྟག་ག་ཚ་གི་ད་ད་ན་དེ་མི་ད་ཧ་ར་ཞིག་ཐང་ཟིན་འདྲ་དེ་མི་ཟིན་ད་ད་དེའི་ཐང་ཐོག་ནས་སུ་ར་རྟ་ཟིག་གི་རྙིག་འདྲ། ད་དེ་མི་ཧི་གི་ཅིག་སྐྱམ་ཉི་ཟིག་རྒྱུག་ཁྱེར་རུང་ད་བསམ་ཀྱ་གི་གི་རྟ་གི་རྙིག་འདྲ་གི་ཧི་གི་ཅིག་ཐག་ཐག་ཐག་ཧེ་གི་ན་འོ་དར་གི་ད་ད་ན་ད་རང་རྟ་ཟིག་གི་རྙིག་འདྲ་གི་ཧི་གི་རང་མི་ཉན་གི་ད་གི་ཁུ་འདར་གི་ནི་ཉན་ད་བི་ཁྱེར་རུང་ནི་ད་དེ་རྙིག་འདྲ་དུ་སུ་ར་ཐག་ཇེ་ཉེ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 ་ཡིན་ན་ད་ར་གི་ཐག་དར་ཡིན་ད་རྒྱུག་ཁྱེར་རུང་ད་ད། ས་མཚམས་ཟིག་ག་ཁོང་གཉིས་ཀ་དེ་ད་དུ་ས་བོ་དེ་ར་གི་སྟག་ག་དེ་ཐག་ཇེ་ཟིག་ག་ཐོན་ན་གཏོང་ཐག་གོ་བསམ་སྐྱ་ཙི་ཡི་ཐ་ད། དེ་མི་ཟིག་མ་ཁོམ་ཐ་དེ་མི་ཟིག་གི་མཚན་མེ། ད་རང་གཅིག་གི་ཀི་ཤ་ཙི་ག་ངར་བ་ཟིག་ཞིག་ཡི་དང་ཐ་ད་རང་གཅིག་གང་ཟིག་ག་ཅིག་ར་ནང་སོ་ཅིག་ཀ་ཀི་འདྲ་ན་འདུག་གི་ད་རང་ཁུ་ཅིག་འགོག་སོང་སོ་ཅིག་ཚ་ཁ་འདྲ་རྒྱུག་གི་འདུག་གི་ཨོ་ཧོ་ཧོ་ད་དེ་ཆི་ཟིག་ཡིན་དང་ཐ་གོ་འདྲ་འདྲ་ཟིག་བསམ་ད་རང་། དེ་མཚན་མེ། རང་ཡོན་ཏན་ཟེར་གི་ཞིག་བུད་དང་ཐ་སི། ད་གི་ཁོས་རང་གི་ཆུ་ཚོད་དེ་དང་ཐ་གོ་བསམ་དེ་ད་ཁོང་ཆུའི་ནང་ན་ད་ལྟ་ཁོང་གཉིས་མི་ཡོད་ནི་མ་རེད། ད་དེ་རང་ནང་དུ་ན་ནི་ཡོན་ཏན་ཟེར་རྒྱུ་ཟིག་མེད། ཁོའི་མྱིང་ང་ནི་ཡོན་ཏན་མི་ཟེར། ཁོའི་དེ་རོགས་ཁོའི་མྱིང་ང་ནི་ཡོན་ཏན་ཟེར་ནི་མ་རེད། ད་གི་ད་གི་ཆུ་ཚོད་དེ་དང་ཐ་གོ་བསམ། ད་རང་ཁོ་སྐྱག་ན་གི་རང་ཧ་གི་ད་ཏང་ཁོའི་དེ་ཧ་གི་དེ་ད་སྣང་བརྙན་འདྲ་བོ་དུ་ཅིག་ཧ་གི་དྲན་ན། ཁོ་ཏང་ཧ་གི་སྐྱག་ད་གི་ད་འདིར་གི་ནི་ཧ་གི་བཤད་དགོ་ན་ཅིག་བཤད་སོ་མོ་ཧུ་ནི་འདྲ་འདྲ་དེ་མི་གི་ཧ་གི་ཁོ་ཅིག་ཚོར་བ་འདྲ་ཟིག་ཏང་ཡོང་གི་དཀོན་མཆོག་གསུམ་པོ་མཁྱེན། ད་དེ་མི་གི་སྐྱག་ས་ཟིག་ཁོ་ཏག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 ་རང་དེ་ནུབ་མོ་དེ་ཧ་གི་མངོན་སུམ་ཚད་མས་གཅིག་ན་གཉིད་ནི་མ་རེད། གཉིས་ན་ཅིག་གཉིད་ལམ་གཉིད་ནི་མ་རེད། ཅིག་གསུམ་ན་འཁྲུལ་ནི་མ་རེད། འོ་ད་ཡི་ད་དེ་ནི་ད། ཁོས་ཏང་ཁོ་འཁྲུལ་གོ་ནི་རེད་གོ་བསམ་ཧ་གི་ཁོ་ངར་གི་ཅིག་ཧ་གི་མགོ་སོ་རེ་ཁི་ཁོའི་རོགས་པ་ཧ་ར་འདིར་གི་ནི་རོགས་པ་ཁོང་གཉིས་རྩུབ་བཤད་ནི་ཉག་དོམ་ནི་རེད། ད་ད་གི་ཁོའི་རོགས་པའི་ཐོག་སོ་ཧ་ར་རེ་འདིར་གི་ནི་ཁི་དེར་གི་ནི། ཁི་རྒྱུ་ཡོད་གི་རག་རྒྱུ་ཡོད་གི་ཁོའི་ཧ་གི་དེ་ར་ནང་ཚང་མ་རིག་གི་ཧ་གོ་གི་ཨོ་ཁོ་ཧ་གི་ཅིག་འཁྲུལ་གོ་ནི་མ་རེད། ད་ཏག་ཏག་ཁོ་གཉིད་ས་དེ་ནི་ད་མངོན་སུམ་དུ་ད་ཁོ་ཧ་གི་དེ་མི་ཟིག་གོ་གོ་ནི་རེད། དེ་མི་ཟིག་གི་མཚན་མེ་ཡང་རང་ཀི་ཤ་ཙིག་ཞིག་ཡི་དང་ཐ་ད་རང་ཧ་གི་ཅིག་ཐམ་གི་སོ་ཅིག་ཧ་གི་ཅིག་ཐུ་མིན་ན་དེ་མི་གི་ཀི་ཆེ་ཟིག་ཞིག་ཡི་དང་ཐ་ད་དེ་ར་གི་སྟག་ག་ཏག་ཏག་ན་ཡོད་གི་ད། རང་ཅིག་ཧ་གི་ར་ནང་ད་དེ་ཅིག་ཧ་གི་སྒོ་ལམ་སོ་ཡར་རྒྱུ་སོ་ཅིག་གང་ཟིག་ཧ་གི་ཅིག་གང་ཟིག་ག་ཅིག་སྐད་འདྲ་འདྲ་ཨ་ཐ་གོ་བསམ་ཀྱག་གི་དེ་མི་ཟིག་དང་ཐ་ད་ཡང་ཡོན་ཏན་ཟེར་ནི་འབོད་གི་སི། ད་ད་གི་རང་ང་ཁོའི་ཧ་གི་སྐྱག་ན་གི་སྟབས་ཚིག་གི་ཁོ་ཅིག་ཁ་འདོན་འདྲ་ཡོད་དུ་སོ་ཅིག་བཏང་ནི་ནི་ད་ཅིག་གསོལ་འདེབས་ཟིག་ནི་ད་ཡིན་ནི་ཁོ་དེ་རོགས་པ་ཚ་ད་འཇོག་གོ་གོ་བསམ་ཧ་ར་ཞིག་བལྟས་ནི་ཡིན་ད། རོགས་པ་ཅིག་འགའ་སུ་འགུལ་སེ་ཟིན་འདྲ་ཟིག་ཡིན་ནི་ད་ཡང་དར་ཡིན་ནི་གཉིད་འདུག་གི་ཅིག་ཧ་གི་ཅིག་ས་ཅིག་ནི་ན་དར་གི་མ་ཡིག་གི་སི། ད་གི་ཁོ་ཧ་ར་ལག་པ་འདིར་གི་ནི་སྲང་ནི་ད་རོགས་པ་ད་གི་འདི་མིན་ནི་ད་ར་གི་ད་དགུ་ནི་ད་ཨ་རོ་ད་གི་ད་ས་སྐད་ཅིག་ད་ཅང་པོ་ད་འདིར་ཅིག་ཀྱག་གོ་གི་ས་སྐད་ཅིག་ད་ཟེ་གོ་གི་བསམ། ཁོའི་ལག་པ་ཧ་ར་ཞིག་སྲང་ནི་ཡིན་ད། ཨ་ཧ་ད་ད་ར་མི་ཉན་གི་ད་འདི་ཧ་གི་ཅིག་ཁོའི་རོགས་པའི་ཐོག་སོ་ཅིག་ལག་པ་ཁྱི་ནི་དར་གི་ད་ན་གློ་བུར་དུ་ཅིག་རོགས་པ་ཧ་གི་སྙིང་ལོག་གི་སྐྱེ་འདྲ་དེ་མི་རེ་སོ་ཡིད་འཇོག་ག་བསམ། ད་གི་ཡང་ཁོའི་ལག་པ་མ་ཁྱི་ལག་པ་སི་ར་ལངས་ཁྱེར་རུང་དེ་ནི་ད། དེ་མི་ཟིག་གི་མཚན་མེ་ཡང་ཀི་ཤ་ཙིག་ཞིག་ཡི་དང་ཐ་ད་དཀོན་མཆོག་གསུམ་པོ་མཁྱེན། རང་ཨ་ཅིག་ལུང་ཁོག་ཏུ་སོ་ཀ་ཀི་ན་འདུག་གི་ད། མུ་གི་ཁོང་ཆ་གི་རྡོ་ཞིག་ས་བུ་དུ་ན་ད་དེ་ངོ་ན་རྡོ་མང་བོ་བརྩེགས་བཏང་བ་ནོ། ད་ད་གི་རྡོ་མ་ར་ཞིག་ནི་མ་སི་ཡེ་དེ་ངོ་རིག་གི་ད་ཧང་བཏང་བ་ནོ། དུ་ཅང་པོ་རྡོ་ཆ་ཀ་ཏུ་སོ་མ་ར་རི་ནི་ད་རྡོ་གི་རྡོ་ཡ་བརྒྱབ་ནི་ད་མུ་གི་ཆུ་ནང་ཐར་ནི་རེ་མ་ར་རྡོ་གི་བརྒྱབ་ནོ་རང་རྙོག་དེ་འདྲ་ཡ་གི་འདུག་ད་འདིར་ཡིན་ཧ་ར་ཉན་ཚོད་ཙི་ག་རང་དེ་ངོ་གི་རྡོ་དུ་སོ་ཁ་ཚང་མ་ར་རི་ནི་ད་དེ་ཆུ་ནང་ཟིག་ག་བཏབ་བཏང་ཐ་ཡ་བསམ་ཀྱག་གི་དེ་མི་ཟིག་ཡི་བཏང་ཐ་ད་ར་གི་དེ་མི་ཟིག་གི་མཚན་མེ་ད་ཡང་ཡོན་ཏན་ཟེར་གི་ཡང་ཞིག་བུད་བཏང་ཐ་སི། ད་ནི་ད་རང་ཁོག་ཞིག་སྐྱག་གི་འཛིན་ནོ་ད་རང་ཁོའི་ལུས་ཕུང་བོ་ད་ཆ་ཚང་བོ་ད་རང་གང་ཟིག་ག་རི་སོང་ནོ་རང་ལུས་ཕུང་བོ་ཆ་ཚང་བོ་ནི་རྔུལ་ཆུ་བཞུར་ནི་རྔུལ་ནག་ཡིན་ནི་ད་རང་ཅིག་གང་ཟིག་ག་རློན་པ་ཡིན་ནི་ད་ལུས་ཕུང་བོ་ད་ཅིག་ཧི་གི་གོམ་པ་ད་ཅིག་འབྱར་གི་འདྲ་འདུག་གི་སི། དེ་མི་ཟིག་གི་མཚན་མེ་ད་ས་མཚམས་ཟིག་ག་དེའི་རྟ་དེའི་སྙིགས་སྒྲ་དེ་ཡང་ཅིག་ཧི་གི་ཐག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 ་ཀྱག་གི་འདུག་གི་ད་ཧ་ར་ཅིག་ཐག་ཇེ་རིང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 ་འདྲ་འདྲ་ཟིག་ཡིན་ནི་ད་འོ་ཐ་བསམ་ཀྱག་ཟིག་ཡི་ཐ་ད། དེ་མི་ཟིག་གི་གང་ཟིག་ག་འཇམ་པ་ཐ་ད། ས་མཚམས་ཟིག་གི་ནི་ཅིག་ཁམས་མ་འདྲ་བོ་ར་སི་ར་ལྷོ་དུ་ནི་ད་ཅིག་རླུང་གཡུག་རྒྱུ་བོ་ད་དུ་སོ་ཀུན་པོ་ཅིག་འཇམ་ནི་ད་ཡང་སྔོན་ནང་བཞིན་དུ་ད་ཅིག་ཧི་གི་གནམ་ཡུལ་ད་ཀུན་སུམ་ཀུན་པོ་ཅིག་ཐང་ནི་ད་ཅིག་ཧི་གི་གང་ཟིག་ག་འཇམ་བཏང་ང་ཟིག་འདྲ་འདྲ་དེ་མི་ཟིག་ག་ལོག་གི་ཐ། ད་ལྟ་གི་ཁོ་གི་ཅིག་ཁ་འདོན་འདྲ་ཡིན་ནི་དར་ཡིན་ནི་ཅིག་བསྡད་དེ་ཡིན་ནི་ད་སྤྱིར་བཏང་ཡིན་ན་ ད་ཁོ་ད་གི་ཉལ་སྡོད་ནི་རེད། ད་ཁོ་ད་དེ་ཉི་དང་གི་དེ་གི་ཡིན་ནོ་བུད་ནོ་ད་གོ་བཏང་ནོ། ཁོ་དེར་ཡིན་ཧ་གི་སྐྲག་བཏང་ད་ཉི་དང་གི་སྲིབ་ནས་ཡར་ཙོ་ཙོ་ཡིན་ནི་བསྡད་སྡོད་ནི་རེད། ད་ཅིག་གི་ཁོ་ཆི་ཞིག་གི་ད་ཁོ་ངར་ཀ་ཅིག་འདོན་རྒྱུ་རེ་ཡོད་ནོ་དེ་སོ་བསྟན་ནི་དེ་ཡིན་ནི་ཅིག་གི་དུ་བསྡད་དེ་ཡི་དུས་ན་ས་མཚམས་ཟིག་ག་ཁོ་ར་མ་ར་ཅིག་གི་ཉལ་ས་མོ་ཐ་ད་གི་ཁོ་རོགས་ཤིག་རྩིབ་ཐར་ནི་རེད། མ་ར་ཉལ་ནི་ད་དེ་ཡིན་ནི་ཁ་འདོན་ཡིན་ནི་དེ་ཡིན་ནི་བསྡད་ནི་ད་སྐྱབས་མགོན་མཁྱེན། ད་འདི་མི་རེ་གོ་རྒྱུ་ཡོད་གོ་ལ་ཁྱེར་ད་འདི་ཆི་ཟིག་ཡིན་ན་བསམ། དེ་ཡི་ད་གི་ཁོ་ཁ་འདོན་མཛད་ཞོར་རེ་ཅིག་ཉལ་བསྡད་ནོ་ས་མཚམས་ཟིག་ག་ཁོ་གཉིད་སོང་ཟིག་ནང་དུས་ད་གི་ད་ཡ་རག་ཞིག་ལངས་ནི་དེ་ཡི་ད་གི་ཁོང་གཉིས་ཀྱི་ཇ་བསྐོལ་ཇ་འཐུང་ནི་དེ་རིགས་ཡིན་ནི། ད་གི་ཁོའི་སེམས་ཟིག་ག་ཁོས་འདི་རོགས་པ་དེ་ད་འདང་དུ་གོ་མེད། འདང་ཉི་དང་ཧུ་གི་ས་ཚིག་ད་མ་ཡི་ཐ་འགུ་གི་ཡོད་ཐ་འགུ་རྒྱ་འགུ་གི་འདུག་གི་ད་ས་ད་མ་ས་ཐ་ད་གི་བཤད་ད་མི་ཉན་གི་མི་གི་ད་གི་ཡང་ཅིག་ཧུ་གི་ཉང་ལོག་གི་སྐྱ་འདྲ་འདྲ་ད་ཅིག་ཧུ་གི་རྣམ་རྟོག་རེ་ཡི་སྐྱ་དེ་མི་རེ་ཨེ་ཡི་ད་ཕྱིར་སྟངས་ཁ་སྟངས་གོང་ཁ་ཁོས་ཧུ་གི་ཁ་དུ་བཤད་གི་ཁྱི་དུ་ནི་ད་ཁོས་ཅོ་ཅིག་ཧུ་གི་ཉ་རོགས་སུ་བཙའ་ཡོང་བ་དེ་མི་བརྫི་གི་ད་ནི་རེད། དེ་མི་ད་གི་ཤི་གི་ད་ཟེར་རྒྱུ་ཟི་མ་རེད་བསམ་ཁོས། ད་གི་ད་ཅིག་རོགས་པ་མི་ཤི་ཁ་འདྲ་བོ་ཡིན་ནི་ད་དེ་ཡིན་ནི་ཁོང་གཉིས་ཀྱི་ཇ་འཐུང་དེ་ཡི་བདག་ནི་ད། ཧུ་གི་ཅིག་འདུག་འདྲ་ཟི་མི་ཐུབ་བས་ནི་ད་ཡང་ཅིག་བཤད་བསམ་ན་གི། ད་ལྟ་ཧུ་གི་ཅིག་ཉིན་དང་བཤད་དགོ་གི་འདྲ་དེ་མི་ཟི་བསམ་ཡོང་གི། ད་གི་ཅིག་ཧུ་གི་རོགས་ཤི་སི་ར་ཅིག་རེ་ཨེ་ཟེར་བསམ་ད་ནི་ཅིག་ཅིག་ཡང་མི་ཟེར་གི་ཅང་ཧུ་གི་ཅིག་ཨེ་ཟི་ག་ཧ་གོ་མེད་ནི་འདྲ་འདྲ་དེ་མི་ཟེར་རེད། ད་གི་ཁོ་ཟིན་ད་ཨ་རོ་མདང་ཆི་ད་ཁྱོད་གཉིད་ཡག་པ་ཡོང་ཐ་ཟིན་ད། གཉིད་ཙི་ཡོང་རྒྱུ་ཟི་ཆེ་ཉི་དང་མདང་རྒྱ་ཧ་གི་ཅིག་མིན་ན་ཉག་ག་ཟི་མ་བཅུག་ད་ཟེར་གི་ཟེར། ཨ་ཁྱོད་གོ་ཐ་ནི་ཟིན་ད། གོ་ཐ་གོ་ཐ། མདང་ལ་ཁྱེར་ཤི་གི་སྐྲག་ས་ཡི་ཐ་ཟེར་གི་ཟེར། ད་ན་ལ་ཁྱེར་དེ་ཁྱོད་གི་གོ་ན་ཆུ་ཆེ་གི་དེར་ཡིན་ནི་ད་ར་གི་ཅིག་མི་གོ་ཁ་ཡིན་ནི་དེ་ཡིན་ནི་ཉག་འདུག་ནི་ཟིན་ད། ཨ་ད་གི་ཁུ་རྒྱ་གི་ཆི་ཤི་རི་མིན་ནི་ད་མི་གོ་ཁ་ཡིན་ནི་ཉག་དན་ནི་མང་གི། གོ་མི་གོ་ཟི་མ་རེ་གོ་ཉི་དང་མདང་དེ་རེ་འདི་གི་གི་ཉི་ཧུག་ཏོ་ཡོང་ད་དེ་མི་གི་ངར་བ་ཟི་ཡི་ཐ། དེ་ད་གི་ཉི་དང་དེ་ཆི་འདི་ནི་ཁྱོད་འབོག་གི་འདུག་ག་དེ་ཆི་ཡིན་ན་ཟེར་གི་ཟེར། ཨ་དེ་ནི་ད། དེའི་ནང་དེར་ཆི་འདི་ནས་ཁྱོད་འབོག་གོ་ག་ཟེར་གི་ཟེར། ཁོ་ཟི་མ་འུ་ཐ་གོ་དེ་གི་ཡོན་ཏན་ཟེར་གོ་གི་ཡོན་ཏན་ཟེར་ནི་ཐང་མ་ཆ་ཙི་ག་འུ་ཐ་མང་གི། ཁོ་ཟི་ཅི་ག་མ་འུ་ཐ་གོ་ཟེར་ནི་ད། ཨོ་ཁོས་གོ་ནོ་ནི་ཧ་གི་ཁྱོད་མྱང་གི་བཟུང་ནི་ད་ཁྱོད་འུ་ཐ། ཐང་མ་ཆ་ཙི་ག་དེ་གི་ཁྱོད་མྱང་གི་བཟུང་ད་དེ་ནི་ད་འུ་ཐ་གོ་ཨ་རོ་དེ་ནི་ཧ་གི་ཅི་ག་ཁོས་གོ་ནོ་འདྲ་འདྲ་དེ་མི་ཧ་གི་མིན། དེ་ཟེར་གི་ཟེར། ད་ག་རང་ཁོ་ཧ་གི་ཅིག་ཅེར་སྐྱག་འདྲ་དུ་བ་ཐ། ད་གི་ཁོས་ཧ་ར་འདྲི་ད་བི་ནི་དེ་ཡིན་ནི་ཁོང་གཉིས་ཁ་བརྡ་ཟིན་ནི་དེ་ཡི་དུས་ན། ད་ནུབ་མོ་དེ། ད་སྐྱབས་ཉི་ཟི་ཟི་ན་དེ་མི་སྙིགས་སྒྲ་ཅན་ཟི་དེ་ཡོང་ད་དུ་ནི་ད་དེ་གཉིས་ཀྱི་དེ་ར་གི་སྟག་ག་དེ་ནི། ད་ཀི་ཡིན་ནོ་གཉིས་ཀྱི་གོ་ནོ་ཨ་ནི་ངོ་ནི་ཤི། ད་དེ་སྟག་ག་གི་དེ་ཡོན་ཏན་ཟི་ནི་འབོག་གོ་ནོ་དེ། ད་ཤི་ཀུ་སྣ་ལ་མེན་ཙི་གི། ད་ད་ད་གི་ཉི་དང་གོ་ནོ་ད་ད་གི་དེ་ཉི་དེ་དེ་མྱང་གི་བཟུང་ནི་འུ་ཐ་ཟི་ནི་ཤི་ཀུ་སྣ་ལ་མེན་དེ་གོ་གི་མི་ཡོན་ཏན་ཟེར་གྱི་ཟི་གི་མ་གོ་སི། ཉི་དང་གི་ད་ད་གོ་ནོ་ཙི་གི་ནི་ད་ད་རེ་ཡོན་ཏན་ཟི་ནི་འུ་ནོ་མང་གི་ཁུར་གི་མྱང་གི་བཟུང་ནི་འུ་ནི་འདྲ་དེ་མི་ཟི་གི་ཚི་ག་ཟི་ག་མ་གོ་སི། ད་ལྟ་གི་སྤྱིར་བཏང་གི་ཉི་དང་གཉིས་ཀ་དེ་ནུབ་མོ་མྱི་གཉིས་མི་མེད་གི་རེད། ད་དེ་གཉིས་ཀ་མར་དགོས། སྤྱིར་བཏང་གི་དེ་ཆ་རྡོ་ཞིག་གི་ཡོང་དོན་ནི་དེ་ལས་ཀ་བ་དེ་ཆ་ཚང་བའི་ནང་ན་ཡོན་ཏན་ཟེར་གྱི་མྱི་ཟི་ཧ་གི་ས་ཡ་ཉིན་ནི་མ་ཡོད་ཚི། དེ་མི་གིན་ཙི་གི་ནི་ད་ཤེས་གི་ཡ་མཚན་ཟི་ཡི་ཐ་སི། དེ་ད་ཨ་རོ་ཉི་དང་མདང་དེ་ཧ་གི་ཀི་ཡིན་ནི་དེར་གི་དུས་ན་ཧ་གི་གི་ཆ་གི་མུ་གི་ཅིག་རྡོ་ཞིག་གོ་ནོ་ད་ད་ཅིག་རྡོ་བཙག་གོ་ནོ་ད་ཆོ་ཁ་ཚང་རྒྱ་རང་ཅིག་ཧ་གི་ངོ་ཐར་ནི་ཅིག་ལུག་ནི་ཞོག་ནི་ཧ་གི་ཁ་ཚང་ཆུ་ནང་བཏབ་བཏང་ཐ་ཟིན་ད་བཏབ་ཐབ་བཏབ་ཐ་ད་ད་རང་ཧ་གི་ལྷག་ཟི་མེད། རང་ཧ་གི་རྙོག་དི་རི་ནི་ཆུ་ནང་རྒྱབ་བཏང་ཐ་ཟེར་གི་སི། ད་བཞག་ཐ་ཟིན་ནི་ད་ད་གི་ཆི་དེ་རུང་ཁོང་གཉིས་དེ་མི་རེ་བཤད་དི་ད་ཡི་ད་ད་ནི་ད་ད་གི་ད་ཁོང་གཉིས་ཀ་མ་ར་རྡོ་ཞིག་ས་བོ་དེ་སོང་ནི་ད་ཧ་གི་ལྷག་ཟི་མེད་ཟིན་ནི་ཁོང་གཉིས་ཀ་ཞིག་སོང་ནི་ད་ཡི་དུས་ན། ཁོང་ཆ་གི་དེ་རྡོ་ཞིག་རྒྱུ་སྔར་མ་སྔར་ལུགས་དུ་ད་ཁར་གི་ཧ་གི་ཞིག་ཚར་ནི་རྩག་བཏང་བོ་ནི་ཆ་ག་ཡག་པ་ཡིན་ནི་རྩག་བཏང་བོ་གི་ཅིག་ཅིག་ག་ཡི་མེད་གི། ཀླད་གི་ངོ་སོ་ན་ད་མ་ར་རྡོ་རེ་རིས་དང་རྡོ་ཕ་བོང་རེ་བཀབ་མེད་ནི་བཞག་བཏང་བོ་ནི་ཆ་ག་རང་རང་འཇགས་ན་ཡོད་གི། མ་ར་ངོ་ཐ་རེ་རིས་ནི་འདྲ་འདྲ་རིས་ནི་འདྲ་དེ་མི་ཅིག་ཅིག་ག་ཡི་མེད་གི། དེའི་མི་ཚད་གི་ད་ཁོང་གཉིས་ཀྱིས་ད་དེ་གི་རྡོ་ཞིག་ཀྱག་གི་ཅིག་ཧ་གི་ལྕགས་མདོང་འདྲ་འདྲ་ད་ད་གི་ཅིག་ཧ་གི་ཐོ་འདྲ་འདྲ་དེ་མི་གི་ཧ་གི་ལག་ཆ་ཆ་ག་དེ་སོ་ད་ཁ་རྩང་ཁོང་གཉིས་ཀྱིས་གང་ང་བཞག་བོ་ན་དེ་འཇོག་ས་བོ་དེ་ཟོ་ནི་ཧ་གི་དགུ་ཟིག་ག་མེད་གི། ད་ཧ་གི་རང་ས་རང་ས་ན་ད་ད་གི་ཧ་གི་སྐྱུར་བཏང་འོག་གི། ད་ད་གི་ཁོང་གཉིས་ཀྱི་ཤེས་གི་ཡ་མཚན་ད་ཤེས་གི་མཚར་རོ་རེད་ཟིན་ནི་ད་ད་གི་ཁོང་གཉིས་ཀྱི་ཧང་སང་ད་ད་ཡིན་ནི་མང་གི། ད་དེ་ནུབ་མོ་ཁོང་གཉིས་ཀྱི་ཧ་གི་གོ་ནོ་ཡིན་ན་ཧ་གི་དེ་རྡོ་དེ་སོ་ཆ་ཚང་བོ་དེ་ཧ་གི་མ་ར་དེ་ཆུ་ནང་དུ་ཐར་ན་ར་ཧ་གི་བཏབ་བཏང་ད་བསམ་སྐྱ་ཟི་ཡི་ཐ་ད་ཕྱིར་ཉིན་ཡིན་ན་ཅིག་ཅིག་ག་ཡི་ཧ་གི་མེད་གི་སི། དེ་མི་གི་ཧ་གི་ཤེས་གི་ཡ་མཚན་ཟི་ད་ཁོ་ངར་གི་དངོས་སུ་ཧ་གི་ད་གོ་མྱོང་ནོ། མངོན་སུམ་དུ་ཐམ་ཟེར་གོ་རྒྱུ་ཧ་གི་གཅིག་ན་འཁྲུལ་ནི་མིན། གཉིས་ན་གཉིད་ནི་མིན། གསུམ་ན་ཅང་རྨི་ལམ་བཏང་ནི་མིན། ད་ལྟ་རེ་ཁོང་གཉིས་ཀའི་དེ་རིགས་ནི་གོ་ནོ། དེ་མི་ཟི་ཡིན་ད། ད་དེ་ནང་གི་ཤེས་གི་ཧ་ལས་དགོས་ཡ་མཚན་ཟིག་ག་ད་ལྟ་རེ་ཉི་དང་གི་འབོད་གོ་རྒྱུ་ཉམས་མྱོང་དེ་ཟིག་གི་ནི་ཤི་གུ་གོ་རྒྱུ་ད་ཁུ་གོ་རྒྱུ་གཉིས་ཀ་མི་འདྲ་གི་སི། དེ་བཞིན་ཉི་མ་གཅིག་གཉིས་ཟིག་འགོར་ནི་ད་ཁོང་གཉིས་ཀའི་རོགས་པ་དེ་སོ་ར་ཐོན་བཏང་ཐ། དེ་གི་ཁོང་ཅག་གི་མུ་མཐུད་དུ་རྡོ་ཞིག་དེ་རིགས་ཡིན་ནི། ད་གི་ད་ཁོང་ཅག་གི་ཧི་ཀིར་རྡོ་ད་དུ་སོ་ར་ཡག་པ་བཤིག་ཁང་ང་དུ་སོ་ར་ཡག་པ་ལས་ཆ་ཚང་ཚག་ནི་དུ་ཡི་ད་ཡོད། དུ་ཕྱིན་ཅིག་ག་ཅིག་ཧི་ཀི་མི་བདེ་མི་འཇམ་འདྲ་ན་བ་ཚ་གསུམ་འདྲ་དེ་མོ་ཅིག་ཅིག་ག་ཡོང་མ་མྱོང་མ་གཏོགས་གི་དངོས་སུ་ཁོ་དེ་མོ་ཟིག་གོ་མྱོང་ནི།